འགྲོ་བ་མིའི་མི་རིགས་བྱུང་སྟངས་སྐོར་ལ་ད་གནས་ཚུལ་གསར་པ་མང་པོ་རག་ཡོང་གི་ཡོད་རེད་མ་གཏོགས་གཞན་ད་ལྟ་བར་དུ་སྤྲེའུ་ནས་ཡར་རྒྱས་ཕྱིན་བྱས་ཨ་ནི་མིའི་གཟུགས་རྟེན་གྲུབ་པ་དེ་དར་ཝིན་ཟེར་ཡག་གི་བཤད་པ་དེ་ད་ག་རང་ཆ་བཞག་ནས་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་པ་ཡིན་ཙང་ཆ་བཞག་པ་མ་གཏོགས་ཤེས་ཀྱི་གང་ཡང་ཡོད་མ་རེད། དར་ཝིན་གྱིས་ཐག་གཅོད་བྱས་ནས་བརྟག་དཔྱད་བྱས་ནས་ཁོ་རང་གི་གྲུབ་དོན་རྙེད་པ་དེ་ད་ལྟ་ཡང་ཡིན་པ་རེད་བསམ་དྲན་འགྲོ་བ་རེད། ཁ་སང་ཉེ་ཆར་ང་འགྲེམས་སྟོན་ཁང་པ་གཅིག་ནང་ཕྱིན་པའི་སྐབས་ལ་ཡ། དེ་མི་རིགས་ཀྱི་འགྲེམས་སྟོན་ཁང་པ་རེད། དེ་སྒོ་འགྲམ་དེ་ལ་ཡ་དར་ཝིན་གྱི་ཐོ་རིས་ཀྱི་མི་ཆགས་སྟངས་སྐོར་ལ་པར་དེ་འདྲ་བྲིས་ནས་བཞག་འདུག་ཨ་ནི་ཁོས་འགྲེལ་བཤད་རྒྱག་མཁན་དེ་གིས། གནས་ཚུལ་དེར་འགྲེལ་བཤད་རྒྱག་དགོས་འདུག་ངས་ཁོ་རང་དྲིས་པ་ཡིན། དེ་ཁྱེད་རང་གིས་མཁྱེན་གྱི་ཡོད་རེད་པས། དར་ཝིན་གྱིས་བཤད་པ་ལ་ཡ་ཆ་བཞག་ནས་གསུང་གི་ཡོད་རེད་པས་ཟེར་ག་ལ་ཤེས་ཀྱི་ཡོད་ས་ག་འདྲ་ཤེས་ཀྱི་ཡོད་ཅེས་ཁོས་བརྟག་དཔྱད་བྱས་དར་ཝིན་གྱིས་བརྟག་དཔྱད་བྱས་ནས་ཅིག་ཁོ་རང་གི་ཐབས་ལམ་མང་པོ་ཅིག་གི་ཐོག་ནས་དེ་ངེས་པ་རྙེད་ཡོད་རེད། ངས་ཁོ་རང་དྲིས་པ་ཡིན། ད་ལྟ་ཡོད་བསྡད་པའི་སྤྲེའུ་ཚོ་དེ་ཉེས་པ་ག་རེ་བསགས་པ་རེད། ཁོང་ཚོ་ག་རེ་བྱས་ནས་མི་ལ་མ་ཆགས་པ་རེད། ལབ་དུས་ག་ལ་ཨོ་དེ་གང་ནས་བརྟག་དཔྱད་བྱས་ཡོད་མ་རེད་ཟེར་གྱི་འདུག་དེ་གང་ནས་བརྟག་དཔྱད་བྱས་མེད་པ་ཡིན་ན་སྤྲེའུ་ཁ་ཤས་མི་ལ་ཆགས་ཐུབ་ཡ་དང་སྤྲེའུ་ཁ་ཤས་མི་ལ་ཆགས་མ་ཐུབ་པ་ད་དུང་ཡང་ལས་བསྡད་ཡ་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད་པ། བྱས་ཙང་དེ་ཉི་མ་གཅིག་འགྲེལ་བཤད་རྒྱག་ཡ་གོ་སྐབས་ཅིག་བྱུང་པའི་སྐབས་ལ་ཡ་ད་ལྟ་ཡོད་པའི་ཁོང་ཚོའི་རྣམ་གཞག་དེ་ཡང་བརྗེ་པོ་བརྒྱབ་འགྲོ་གི་རེད། ད་ལྟ་བརྗེ་པོ་དགའ་རབ་ཐེབས་ཚར་བ་རེད། དེ་ཡིན་ནའི་ད་དུང་ཡང་དཔེར་ན་རྒྱ་གར་ལྟ་བུ་ཡིན་པ་ཡིན་ན། ཉེ་ལམ་བྱུང་བའི་འདས་པའི་ལོ་80་ནང་ལ་བྱུང་བའི་གནས་ཚུལ་གསར་པ་རྙེད་པ་དེ་ཚོ་དང་རྒྱ་གར་ནང་སླེབས་མི་འདུག་ག་དེ་ཡིན་ཙང་སྔ་མའི་གནས་སྟངས་ཁོ་རང་ཆ་བཞག་དགོས་རེད། དེ་ཙམ་དུ་མ་ཟད་པའི་ཧ་ཅང་གི་གལ་གནད་ཆེ་བ་དང་ཉེན་ཚབས་ཆེ་བའི་གནས་ཚུལ་སྨན་གྱི་ནང་ལ་ཡོད་རེད། སྨན་མང་པོ་ཞེ་པོ་ཅིག་གིས་ཚན་རིག་པས་བརྟག་དཔྱད་བྱས་ནས་རྩ་ཆེན་པོ་ཡིན་ཕན་པོ་ཞེ་དྲག་ཡོད་རེད་ཟེར་དུས། ལོ་མང་པོ་བེད་སྤྱོད་བཏང་ནས་མི་མང་པོའི་སྲོག་འཕྲོག་པའི་རྗེས་ལ་ཡ་ད་ད་རེས་སང་ཉིན་སྨན་འདི་བེད་སྤྱོད་བཏང་འགྲིག་མི་འདུག་དེ་གནོད་ཀྱི་འདུག་ཟེར་ནས་གཞི་ནས་གསར་པ་མཐོང་ཡོང་དུས་སྐབས་ལ་ཡ་ད་ད་ལྟ་བར་དུ་ཕན་གྱི་ཡོད་པ་བསམ་བསྡད་པ་གང་ག་རྨོངས་དད་རེད་པ། དེ་གཅིག་གིས་ལབ་པ་དེ་ཡིན་པ་རེད་བསམ་ཆ་བཞག་ནས། འཇིག་རྟེན་འདིའི་ཆགས་ཚུལ་དབང་དུ་བྱས་པ་ཡིན་ནའི། འབར་གས་ཆེན་པོ་ཅིག་བྱུང་ནས་ཆགས་པ་རེད། སྐད་ཆེན་པོ་བརྒྱབ་འབར་གས་ཆེན་པོ་བྱུང་ནས་ཆགས་པ་རེད་ལབ་ཀྱི་ཡོད་རེད། དེ་འབར་གས་ཆེན་པོ་བྱུང་ཚུལ་དང་སྐད་ཆེན་པོ་བརྒྱབ་ནས་ག་འདྲས་ཆགས་པ་དེ་ཤེས་ཀྱི་ཡོད་རེད་པས་ཟེར་ན། དེང་རབས་ཀྱི་ཚན་རིག་པ་ཚོས་ཤེས་ཀྱི་ཡོད་མ་རེད། ཚན་རིག་པ་ཡིན་ཟེར་མཁན་གྱི་མི་གཅིག་གིས་གནས་ཚུལ་བཤད་པ་དེ་བྱས་ཏེ་ད་ཡིན་ཤག་ཤག་བྱས་ནས་ད་ལྟ་བར་དུ་རྨོངས་དད་ཀྱི་ངང་ནས་མར་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་དང་ཕྱོགས་མཚུངས་པའི་ད་ཚན་རིག་གིས་བཤད་བཞག་པའི་རྨོངས་དད་ཧ་ཅང་མང་པོ་ཡོད་རེད། ཨ་ནི་ཁ་ཤས་ནི་ཚན་རིག་པས་དེང་རབས་དེ་རིང་སང་ཉིན་གསར་པ་རྙེད་པ་ཡིན་ཟེར་ནས་སྐད་གྲགས་བཤད་ཡ་དེ་ཚོ་གང་ག་ལོ་ནང་དོན་རིག་པའི་གཞུང་ལུགས་ནས་གནའ་སྔ་མོ་ནས་ཡོད་བསྡད་པ་དེ་འདྲའི་མང་པོ་རེད། དཔེར་ན་ནང་པའི་མཁས་པ་དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་ཨཱརྱ་བྷཊ་གིས་ཉི་མ་ཟླ་བ་འགྲོ་གི་མེད་པ་དང་སའི་གོ་ལ་རིལ་རིལ་ཡིན་པ་དང་སའི་གོ་ལ་སྐོར་ར་རྒྱག་གི་ཡོད་པ་དེ་ཕྱི་ལོ་བརྒྱ་ཕྲག་ལྔ་པའི་ནང་ནས་གསུངས་ཚར་བ་རེད། ད་གཞན་པ་ཚོས་དེའི་གནས་ཚུལ་དེང་རབས་ཀྱི་ཚན་རིག་པ་ཚོས་དེའི་གནས་ཚུལ་དེ་རྗེས་མ་རྗེས་མ་མ་གཏོགས་ཧ་གོ་ཡོད་མ་རེད། ད་རྗེས་མ་ཧ་གོ་དུས་སྐབས་ལ་ཁོ་རང་ཚོས་ཞེ་པོ་གསར་པ་རྙེད་པ་ཡིན་བསམ་དྲན་གྱི་ཡོད་རེད། དེ་ནང་དོན་རིག་པའི་གཞུང་ནང་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། དེ་དང་ཕྱོགས་མཚུངས་པའི་འཐེན་ཤུགས་ཟེར་ཡ་ཅིག་ཡོད་རེད་པ། ས་གཞི་ལ་ཡ་འཐེན་ཤུགས་ཡོད་དམ་མ་ཡོད་ཟེར། འཐེན་ཤུགས་ཀྱི་སྐོར་དེ་བརྒྱ་ཕྲག་13་14་པ་དེ་པ་ཅིག་ལ་ཡ་གཞི་ནས་ཁོ་ཚོས་འཐེན་ཤུགས་ཀྱི་ནུས་པ་དེ་རག་ཡོད་རེད། ད་ཁོ་ཡང་གསར་པ་ཞེ་པོ་ཅིག་རྙེད་པ་ཡིན་བསམ་དྲན་གྱི་ཡོད་རེད། སློབ་དཔོན་འཕགས་པ་ལྷས་བརྒྱ་ཕྲག་གཉིས་པ། ཕྱི་ལོ་བརྒྱ་ཕྲག་གཉིས་པ་ཕྱི་ལོ་བརྒྱ་ཕྲག་དང་པོ་དེའི་གཡས་གཡོན་ནས་འཕགས་པ་ལྷའི་བསྟན་བཅོས་དེ་ཚོ་ནང་ལོགས་ལ་ཆུ་ཐུར་ལ་བབས་པ་དང་། རྡོ་ཐུར་ལ་འགྲིལ་འགྲོ་ཡ་བྱས་ཏེ་སའི་འཐེན་ཤུགས་དབང་གིས་རེད་ཟེར་ནས་འཐེན་ཤུགས་ཀྱི་རྣམ་གཞག་དེ་ང་ཚོས་དེ་དུས་ནས་ཤེས་ཀྱི་ཡོད་རེད། ད་ཁོ་རང་ཚོས་རྗེས་མ་རྗེས་མ་ཅིག་ཤེས་དུས་སྐབས་ལ་ཤིང་ཏོག་ཅིག་མར་ཟགས་ནས་མགོ་ལ་ཟགས་སྟབས་དེ་ནས་བྱས་ནས་འཐེན་ཤུགས་ཀྱི་རྣམ་གཞག་དེ་ཤེས་པ་རེད་ཟེར་ནས་འདུག་བཤད་ཀྱི་ཡོད་རེད་པ། ད་དེ་ཚོ་ཅི་བྱས་དུས་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་ད་ཅི་བྱས་དུས་ད་ཅིག་ག་རེ་ཟེར་འུ་ཐུག་པོ་འདྲ་ཅིག་ཡོད་རེད་པ། ད་དེ་འདྲས་ཅིག་ཆ་བཞག་ཚར་དུས་སྐབས་ལ་ཨ་ནི་ད་ག་རང་བསྐྱར་ལྡབ་ཡང་ལྡབ་བྱས་ནས་དེ་ལ་ཡ་ཨ་ནི་སོ་སོའི་བརྟག་དཔྱད་བྱེད་མ་དགོས་པ་བྱས། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་དཔེ་གནས་ཚུལ་ལོགས་ཀ་རེད་པ། ཤེས་པ་ཟེར་ཡ་དེ་རང་གིས་བརྟག་དཔྱད་བྱས་ནས། སངས་རྒྱས་ག་རེ་གསུང་གི་རེད་ཟེར་ན་ངས་ལབ་པ་རེད་ཟེར་ནས་ཆ་མ་བཞག་ཨ། སོ་སོས་ཤེས་པ་བྱས་ཨ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ལ་དད་པ་ཡོད་ཟེར་བྱས་ནས་ངས་ལབ་པ་དེ་ཆ་མ་བཞག་གསུངས་པ་རེད། དེ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན་ཆ་བཞག་པ་ཡིན་ན་ཤེས་ཀྱི་མ་རེད་པ། ཆ་མ་བཞག་པ་བྱས་ནས་སོ་སོའི་ཤེས་ཡག་གི་དོན་དག་ལ་སོ་སོས་བརྟག་དཔྱད་བྱེད་དགོས་ཡ་དེ། ནང་དོན་རིག་པའི་རྣམ་གཞག་ཡིན་ཙང་དེའི་ནང་ནས་རྨོངས་དད་ཡོང་ཡག་གི་གོ་སྐབས་དེ་ཞེ་པོ་ཅིག་ཆུང་རུ་འགྲོ་གི་རེད། སོ་སོས་མ་ཤེས་མ་ཤེས་ནས་ཆ་བཞག་ནས་ཕྱིན་པ་དེའི་ནང་ལ་རྨོངས་དད་ཡོང་ཡག་གོ་སྐབས་ཞེ་དྲག་གི་མང་ཡོད་རེད། དེ་འདྲ་སོང་ཙང་ད་རེས་སང་ཉིན་ཚན་རིག་པ་ཁ་ཤས་སོ་སོ་ལ་དངོས་སུ་བྱུང་བའི་ཉམས་མྱོང་དེ་ཚོ་ཡང་བཤད་མ་ནུས་པ་ཅིག་བསྡད་ཀྱི་འདུག་བཤད་པ་ཡིན་ན་ཁྱེད་རང་ཚན་རིག་པ་མ་རེད་ཟེར་ལབ་ཡོང་གི་རེད་བསམ། དེའི་དོགས་པ་བྱས་ནས་སོ་སོ་ཚན་རིག་པ་ཡིན་པའི་གོ་གནས་དེ་མ་བརླག་ཡག་གི་དོན་དག་ལ། རང་ཉིད་ལ་དངོས་སུ་བྱུང་བའི་ཉམས་མྱོང་དེ་ཚོ་ཡང་མི་ལ་བཤད་མ་ནུས་པ་བསྡད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་རྨོངས་དད་ཀྱི་གྲུབ་འབྲས་རེད་མ་གཏོགས་གཞན་དེ་ལས་གཞན་པ་ཅིག་གནས་སྟངས་གང་ཡང་ཡོད་མ་རེད་བ། རིན་པོ་ཆེ་ད་ལྟ་འདུག་འགྲེལ་བཤད་གནང་དུས་ཙམ་པ། ད་ལྟ་སྤྱིར་བཏང་ད་ལྟ་བར་དུ་ད་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞུ་ནས་མི་འདུག་ད་ལྟ་བར་དུ་ད་དུས་རབས་འདི་བར་དུ་ཆ་བཞག་ཡ་འདི་ད་ནུབ་ཕྱོགས་ཀྱི་ལྟ་བའི་ཐོག་ནས་གཏན་ལ་ཕབ་པའི་ད་ཚན་རིག་གི་བཤད་སྟངས་ཅིག་ཡོད་རེད་བ། རིན་པོ་ཆེ་བཀའ་གནང་བ་ནང་བཞིན་ཅིག་མཐིང་ཤུགས་སྨྲ་བ་ཡིན་ནའི་རེད། ད་ཁོ་རང་ཚོས་ཅིག་གསར་པ་རྙེད་པ་ཡིན་བསམ་བསམ་གི་ཅིག་སྤོབས་པའི་ཐོག་ནས་བཤད་བསྡད་ཡོད་རེད་བ། ད་དངོས་གནས་ག་རེ་ཟེར་རེད་ཅིག་བསམ་བློ་བཏང་མཁན་ཡིན་པ་ཡིན་ན་ད་རིག་པའི་གཞུང་ལུགས་འདི་ཡིན་ནའི་རེད། ད་ཡང་མིན་འདི་ལྟ་གྲུབ་འདི་འདི་སྔོན་ནས་ཤར་ཕྱོགས་ཡོད་ཟེར་བ། ག་རེ་བྱས་བྱས་ཅིག་ག་འདྲས་དགོངས་ཀྱི་ཡོད་ན། ག་རེ་བྱས་བྱས་འདི་ནུབ་ཕྱོགས་པའི་ལྟ་བ་འདི་ཤུགས་ཆེ་ཆགས་ཡ་དང་ནུབ་ཕྱོགས་པའི་ལྟ་བའི་འཁྱེར་ཕྱོགས་འདི་ཧམ་པ་ཆེན་པོ་ཟེར་ལབ་ནས་མི་འདུག་ད་ཅིག་ཕ་གིའི་རྒྱུ་མཚན་ཅིག་དགོས་ཀྱི་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་གྱི་ཡོད་ན་རིན་པོ་ཆེ། རྒྱུ་མཚན་ཡོད་ན་ད། ཨ་ནི་ཁོ་འཐད་པ་སྒྲུབ་ཡ་རེད་བྱོས་རེད་བ། རྒྱུ་མཚན་གང་ཡང་ཡོད་མ་རེད་དེ། ཧམ་པ་ཆེ་ཆུང་རང་རེད་གསུངས་འདུག་ཧམ་པ་ཆེ་ཆུང་དང་སྤོབས་པ་ཐུ་ལུའི་སྐད་ཆ་རེད་བ། བྱས་ཙང་བདག་ཉིད་ཆེན་པོ་གྷན་དྷིས་དེང་རབས་ཀྱི་ཚན་རིག་ཚོ་ལ་ཡ་ཚན་རིག་པ་དང་དེང་རབས་ཀྱི་ཚན་རིག་ལ་ཡ་དགའ་བ་གནང་ཡག་གི་རྒྱུ་མཚན་གཙོ་བོ་གཅིག་གི་ཚན་རིག་གི་གྲུབ་དོན་དེ་འགྲིག་གི་མི་འདུག་གསུང་གི་ཡོད་མ་རེད། ཚན་རིག་གི་གྲུབ་དོན་མ་འགྲིག་པ་ཡོད་རེད་དེ། དེ་གཙོ་ཆེ་ཤོས་དེ་ཚན་རིག་པ་དེ་ཚོས་ང་རྒྱལ་དང་ཚན་རིག་པ་དེ་ཚོའི་ཀུན་སློང་དེ་ཡག་པོ་མི་འདུག་ཚན་རིག་པའི་ཀུན་སློང་དེ་འབྱུང་བ་ལ་ཡ་དབང་བསྒྱུར་བྱེད་ཡ་དང་། ཐོན་སྐྱེད་ལ་ཡ་དབང་བསྒྱུར་བྱེད་ཡག་གི་བསམ་བློ། གང་ཅི་རང་དོན་སྒྲུབ་ཡག་གི་བསམ་བློ་ཅིག་མ་གཏོགས་གཞན་ཕན་སྒྲུབ་ཡག་གི་བསམ་བློ་ཅིག་གི་ཐོག་ནས་བཙལ་ཡོད་མ་རེད། ད་ག་ནང་བཞིན་ཚན་རིག་པ་ཚོས་ང་ཚོས་བཙལ་བ་དེ་ད་མཐའ་མ་དེ་ཡིན། དེ་ལས་ལྷག་པ་ཅིག་རྙེད་ཡ་ཡོད་མ་རེད་བསམ་པའི་ང་རྒྱལ་ཅིག་ཡོད་རེད། དེ་ང་རྒྱལ་དང་ཀུན་སློང་གཉིས་པོ་དེའི་དབང་གིས་ཚན་རིག་པ་ཚོས་གནས་ཚུལ་ཡག་པོ་ཅིག་ཤེས་ཡོད་པ་ཡིན་ནའི་དེའི་རིན་ཐང་དེ་ཆུང་རུ་འགྲོ་ཡ་དེ་ཐོག་མ་ཁོ་ཚོས་བརྟག་དཔྱད་བྱེད་པའི་སྐབས་ལ། པད་ཤག་བཟོ་ཡ། སྐད་གྲགས་ཡོང་ཡ། ཡང་མིན་ན་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཁེ་ཕན་སྒྲུབ་ཡ། དེ་འདྲའི་ཅིག་གི་དམིགས་ཡུལ་བཟུང་ནས་བཙལ་གྱི་ཡོད་རེད། བཙལ་ནས་རྙེད་པའི་རྗེས་ལ་ཡ་ད་རྙེད་སོང་། ད་ག་རང་ཡིན། ད་དེ་ནོར་འཁྲུལ་ཁྱོན་ནས་མེད་བསམ་པའི་སྤོབས་པ་དེ་གཉིས་ཀྱི་དབང་གིས་ཚན་རིག་གི་གྲུབ་དོན་སྤྱད་དེ་རིན་ཐང་ཆུང་རུ་ཕྱིན་པ་རེད་གསུངས་པ་དེ་ཞེ་དྲག་བདེན་པ་རེད་བསམ་གྱི་འདུག་བྱས་ཙང་ཚན་རིག་པ་ཚོས་ཁོ་རང་ཚོའི་གྲུབ་དོན་གཏན་ལ་འཁེལ་ཚར་བ་ཅིག་ཤེས་ཀྱང་རུང་མ་ཤེས་ཀྱང་རུང་དེ་ད་ག་རང་རེད་ཟེར་ནས་ལྐུགས་པ་ཨུ་ཚུགས་རང་བྱས་ནས་བཤད་ཡག་གི་སྤོབས་པ་ཡོད་རེད། གཤིས་ཀ་ཡོད་རེད། དེ་ཁོ་ཚོའི་ཞན་ཆ་ཆེ་ཤོས་ཅིག་རེད་བསམ་གྱི་ཡོད། རིན་པོ་ཆེ། ད་ལྟ་ངས་འདི་ནང་ལ་བརྗོད་གཞི་གཉིས་ཡོད་པའི་ནང་ལོགས་ནས་ད་རིན་པོ་ཆེ་ད་ལྟ་གཞུག་གུ་བཀའ་ལན་གནང་བ་འདི་ད་ཏིག་ད་ནང་དོན་ཆ་རེ་བྱེད་ཀྱི་ད་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་བར་ཁྱད་པར་རྩ་བའི་ད་ཁྱད་པར་རེ་ཞིག་ ནུབ་ཕྱོགས་པའི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་ཀྱི་བར་ལ་ཁྱད་པར་དེ་ངས་བཤད་ཤེས་ཀྱི་མེད། གང་ཡིན་ཟེར་ན་ངས་ནུབ་ཕྱོགས་ཀྱི་ལྟ་གྲུབ་ལ་སྦྱངས་ཡོད་མ་རེད། ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་ནུབ་ཕྱོགས་པའི་ལྟ་གྲུབ་ཅིག་སླེབས་ཡོད་མ་རེད། གང་ཡིན་ཟེར་ན་ཤར་ནུབ་ཀྱི་འབྲེལ་བ་དེ་ཕྱི་ལོ་བརྒྱ་ཕྲག་12་13་གྱི་གོང་ལ་ཡ་མ་བྱུང་བ་ཡིན་ཙང་ནང་པའི་གཞུང་ལུགས་དེ་ཚོ་ནང་ལ་རྒྱ་གར་གྱི་ནང་པ་མ་ཡིན་པའི་ཕྱི་རོལ་པའི་ལྟ་གྲུབ་གང་ག་ལོ་ཕྱོགས་སྔ་གི་ཚུལ་དུ་བཀོད་ཡོད་པ་ཡིན་ཙང་དེ་ང་ཚོས་རབ་རབ་ཤེས་ཀྱི་ཡོད་རེད། དེ་མ་གཏོགས་ཀྱི་ནུབ་ཕྱོགས་པའི་ལྟ་གྲུབ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་ང་ཚོས་གོ་བསྡད་ཡ་དེ་ད་ག་རེ་ཟེར་བ་སྤྱི་བཏང་ཤེས་བྱ་གི་གནས་སྟངས་ཅིག་རེད་མ་གཏོགས་དེ་ལ་ཆེད་དུ་གཉེར་ནས་སྐད་སྦྱངས་ཡོད་མ་རེད། ཡིན་ནའི་ནུབ་ཕྱོགས་པའི་ལྟ་གྲུབ་དང་ཤར་ཕྱོགས་པའི་ལྟ་གྲུབ་ཀྱི་གཞི་རྩའི་ད་ལམ་ཁ་རུ་ཕྱོགས་མི་འདྲ་བ་འགྲོ་ས་དེ། ལྟ་གྲུབ་ཀྱི་རྒྱབ་ལྗོངས་ག་རེ་བྱས་ནས་ལྟ་གྲུབ་དེ་འཚོལ་བ་རེད། དེའི་ཐོག་ནས་དབྱེ་བ་ཆེན་པོ་གཅིག་འགྲོ་གི་ཡོད་རེད་གསུང་གི་ཡོད། ཤར་ཕྱོགས་པའི་ལྟ་གྲུབ་སྤྱི་དང་ལྷག་པར་དུ་རྒྱ་གར་ནང་དར་བའི་ལྟ་གྲུབ་ཡོངས་སུ་རྫོགས་པ་དེ། ལྟ་གྲུབ་མི་འདྲ་བ་མང་པོ་ཡོང་དགོས་ཡ་དེ། འགྲོ་བ་མིའི་ ཡང་མིན་ན་སེམས་ཅན་གྱི་སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་། ཨ་ནི་སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཅིག་ཡོད་དམ་མེད། ཐར་པ་ཅིག་ཡོད་པ་ཡིན་ན་ཐར་པ་ཐོབ་ཡག་གི་ཐབས་ལམ་ག་འདྲ་ཡོད་མེད། དེ་འཚོལ་བའི་བརྒྱུད་རིམ་གྱི་ནང་ནས་ལྟ་གྲུབ་ཅིག་བྱུང་བ་རེད། དཔེར་ན་ཕྱི་རོལ་པའི་རྟོག་གེ་འདི་ལྔ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་མ་རེད། སྡུག་བསྔལ་གྲོལ་བའི་ཐབས་ལམ་ཡོད་མ་རེད་ཟེར་མཁན་གཅིག་མ་གཏོགས་ཡོད་མ་རེད། ཕྱི་རོལ་རྒྱང་འཕེན་པ་དེ་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ཡིན་ཙང་ཚེ་འདིའི་འདུ་བྱེད་གང་མ་གཏོགས་ཅིག་དེ་ལས་གཞན་པའི་ཐར་པ་དང་སྐྱེ་བ་ཕྱི་མའི་སྐད་ཆ་མི་བཤད་པ་རེད། བྱས་ཙང་ཚེ་འདིའི་འདུ་བྱེད་སྒྲུབ་ཡ་རྐྱང་རྐྱང་བཤད་པ། དེའི་དབང་གིས་རྒྱང་འཕེན་པའི་ལྟ་གྲུབ་དེ་ཤར་ཕྱོགས་པའི་ལྟ་གྲུབ་རང་གི་ཁོངས་ལ་ཆ་ཚང་རབ་ཅིག་ཚུད་ཀྱི་ཡོད་མ་རེད། ད་དེ་མ་ཡིན་པའི་རྟོག་གེ་འདི་ལྔ་གཞན་པ་ལོ་ཚང་མ་ལོག་གི་སྡུག་བསྔལ་ཅིག་བཤད་ཀྱི་ཡོད་རེད། སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཅིག་བཤད་ཀྱི་ཡོད་རེད། ཐར་པ་དེ་ཐོབ་པའི་ཐབས་ལམ་ཅིག་བཤད་ཀྱི་ཡོད་རེད། ཐར་པ་དེ་ཐོབ་པའི་ཐབས་ལམ་གྱི་ཆེད་དུ་གཞི་དངོས་པོ་གཏན་ལ་ཕབ་ཡག་གི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། ཨ་ནི་དེའི་ཕྱོགས་ནས་ལྟ་གྲུབ་མི་འདྲ་བ་མང་པོ་ཞིག་བྱུང་བསྡད་པ་རེད། ད་ནུབ་ཕྱོགས་པའི་ལྟ་གྲུབ་སེམས་གཙོ་སྨྲ་བའི་རིང་ལུགས་དང་དངོས་གཙོ་སྨྲ་བའི་རིང་ལུགས་གཙོ་བོ་རབ་ཅིག་གཉིས་ནུབ་ཕྱོགས་པའི་ལྟ་གྲུབ་ནང་བཤད་ཀྱི་ཡོད་རེད། དེ་གཉིས་ཆ་ལོག་གི་རང་བཞིན་གྱིས་མི་ཡི་རྣམ་དཔྱོད་བེད་སྤྱོད་བཏང་པའི་ཐོག་ནས་གཞི་དངོས་པོའི་གནས་ལུགས་ལ་བལྟས་པ་མ་གཏོགས། སྡུག་བསྔལ་གྱི་གནས་ཚུལ་དང་སྡུག་བསྔལ་ལས་གྲོལ་བའི་ཐར་པའི་གནས་ཚུལ་བཅིངས་འགྲོལ་གྱི་རྣམ་གཞག་འདི་ལ་བརྟེན་ནས་ལྟ་གྲུབ་ཅིག་འཚོལ་ཡོད་མ་རེད་བསམ་གྱི་འདུག་དཔེར་ན། ཨ་རི་སི་ཊོ་ཊལ་དང་པི་ལེ་ཊོ་དང་སོ་ཀ་ར་ཊི་ཁོང་ཚོ་གང་གའི་ལྟ་གྲུབ་ཀྱི་ཐོག་མ་བྱུང་སྟངས་དེ་ལ་བལྟས་པ་ཡིན་ན། རང་བཞིན་གྱིས་དྲི་བ་བྱེད་ཡ་ཅིག་དང་ཉམས་ཞིབ་བྱེད་ཡ་ཅིག་གི་ཀུན་སློང་ཅིག་གི་ཐོག་ནས་བཙལ་བ་མ་གཏོགས། ཕྱོགས་གཅིག་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་། སྡུག་བསྔལ་དེ་ལས་གྲོལ་འདོད་ཅིག་བྱེད། སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཡོད་མེད་ཀྱི་རྣམ་གཞག་བྱས་ཙང་། འཁོར་བ་དང་མྱང་འདས་གཉིས་ཀྱི་འཁོར་འདས་ཀྱི་རྣམ་གཞག་དང་། འཁོར་འདས་ཀྱི་རྣམ་གཞག་དེའི་བར་ལ་ཡ་ལམ་སྒྲུབ་པའི་རིམ་པ། ད་ང་ཚོས་ནང་པའི་བཤད་སྟངས་བྱས་པ་ཡིན་ན་གཞི་ལམ་འབྲས་གསུམ། གཞི་དངོས་པོའི་གནས་སྟངས། ལམ་སྒྲུབ་པའི་རིམ་པ། འབྲས་བུ་ཐར་པའི་གོ་འཕང་། དེ་འདྲས་ཀྱི་རྣམ་གཞག་ཅིག་བཙལ་ཡག་གི་ཆེད་དུ་ལྟ་གྲུབ་དེ་བཟོས་ཡོད་མ་རེད། ད་དེ་ལབ་དུས་སྐབས་ལ་ག་རེ་བྱས་ནས་ལྟ་གྲུབ་བཟོས་པ་རེད་ཟེར་ན། ཚེ་འདིའི་འདུ་བྱེད་ཁོ་ན་གི་ཆེད་དུ་ལྟ་གྲུབ་དེ་ཚོ་བཙལ་བསྡད་པ་རེད། ལྟ་གྲུབ་བྱུང་བ་རེད། དེ་ཡིན་ཙང་གཞི་རིམ་གྱི་མི་འདྲ་བ་འགྲོ་ས་དེ་དེ་ཐོག་ནས་འགྲོ་གི་རེད་བསམ་གྱི་འདུག་ཡིན་ནའང་བར་ལམ་གྱི་མཁས་པ་ཁ་ཤས་ཀྱིས་ནུབ་ཕྱོགས་པའི་སེམས་གཙོ་སྨྲ་བའི་ལྟ་གྲུབ་དང་ནང་པའི་སེམས་ཙམ་པའི་ལྟ་གྲུབ་གཉིས་པོ་དེ་ཐག་ཉེ་པོ་ཡོད་རེད། འདྲ་པོ་ཡོད་རེད་བཤད་མཁན་ཡོད་རེད། དེ་སྐྱག་རྫུན་རེད། སེམས་གཙོ་སྨྲ་བའི་རིང་ལུགས་ཀྱི་སེམས་གཙོ་བཤད་སྟངས་དང་སེམས་ཙམ་པའི་སེམས་གཙོ་བཤད་སྟངས་གཉིས་པོ་དེ་རྦད་དེ་ལོགས་ཀ་རེད། དེ་ངས་གསལ་པོ་བྱས་ཤེས་ཀྱི་ཡོད། ད་དེ་མ་ཡིན་པའི་ཤར་ཕྱོགས་པའི་དངོས་གཙོ་སྨྲ་བའི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཅིང་ཕྲ་བ་དང་། སེམས་གཙོ་སྨྲ་བའི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཅིང་ཕྲ་བ་དེ་ཚོ་ངས་བལྟས་མ་མྱོང་། དེ་འདྲ་ཡིན་ཙང་ལྟ་གྲུབ་རང་གི་ཐོག་ནས་ཁྱད་པར་ག་རེ་འགྲོ་གི་ཡོད་པ་ངས་བཤད་ཤེས་ཀྱི་མེད། ཐུགས་རྗེ་གནང་རིན་པོ་ཆེ།